གལ་སྲིད་མ་ཟད་ཀྱི་སྐོར་དེ་ཚོ་གི་ཐོག་ནས་བཤད་ན་ང་རང་ཚོ་གྲྭ་པ་རྣམ་པ་ཚོས་ཀྱི་དེའི་ཐོག་ལ་འགའ་ཞིག་གིས་འཇིགས་སྐུལ་བྱེད་ཁ་ཤས། དེའི་ཐོག་ལ་འགའ་ཞིག་གིས་ཧ་ཅང་གི་དཔེ་ཚིག་སྡུག་པོ་ཤ་པོ་དེ་འདྲ་བེད་སྤྱོད་བཏང་བྱས་འདུག་སེ་གནང་ཉན་གི་མ་རེད། རང་གིས་གནང་། སྤྱི་ཚོགས་ལ་སློབ་གསོ་རྒྱབ། རེ་བ་རྒྱབ་ན་ད་འོས་འཚམ་རེད། དེའི་རིགས་ལྷག་གི་དེ་ནི་ངས་བྱེད་ཀྱི་ཡོད། ཕར་ཕྱོགས་དེ་གིས་དེ་བྱེད་ཀྱི་མི་འདུག་ཨ་ནི་དེ་གདོན་འདྲེ་རེད་ཤག་དེ་དཔེ་ཅིག་ཞེ་པོ་ཅིག་རེད་ཤག་དེ་དཔེ་དེ་ཁྱོད་ནི་རྒྱུག་ཆུ་རེད་ཤག་དེ་འདྲ་ལབ་ཚར་ལབ་ཚར་དུས་གོང་ལ། སོ་སོའི་གི་ཆོས་ཉམས་ལེན་གྱི་བྱ་བཞག་དེ་བརླག་ཚར་རེད། ཆོས་ཉམས་ལེན་གྱི་བྱ་བཞག་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཐད་ཀར་བཤད་པ་ཡིན་ན་སྲོག་གཅོད་ཀྱི་སྡིག་པ་ལས་ཀྱང་། མི་གཞན་དག་ལ་སྐུར་བ་བཏབ་བྱས་ཁོང་ཁྲོ་གིས་ཀུན་ནས་བསླངས་ཏེ་སྐུར་བ་བཏབ་པ་གཉིས་གནམ་ས་ཐུག་གི་རེད། དེ་ཁྱེད་རང་ཚོ་ཤེས་དགོས་པ་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་དེ་ཡ་དེ་ཆོས་གཞུང་གི་དགོངས་པ་རེད་ད། དེ་གནད་རེད་ད། འོ་འདུག་སེ་བྱེད་དུས་གོང་ང་ཚོ་དེ་འདྲའི་སྐབས་ལ་ང་རང་ཚོ་གཟབ་གཟབ་གནང་དགོས་དགོས་འདུག་གཅིག་རེད། ད་དུང་དོན་དག་གཅིག་ལ། ང་རང་ཚོ་དེང་སང་གྲྭ་པ་བླ་མ། སྤྲུལ་སྐུ་དགེ་བཤེས་མཁན་པོ་སུ་ཡིན་ན་ཡང་། མང་ཚོགས་ཀྱི་ནང་ལ་རྟག་པར་རེ་ཞིག་དྲང་མོ་བཤད་ན་ལག་པ་བརྐྱངས་བྱས། དེ་ནས་གཅིག་བྱེད་དགོས་ཀྱི་འདུག་གཉིས་བྱེད་དགོས་ཀྱི་འདུག་གསུམ་བྱེད་དགོས་ཀྱི་འདུག་གཅིག་ཆོག་གི་རེད་གཅིག་ཆོག་གི་མ་རེད། དེ་འདྲ་མང་པོ་ལབ་ཡ་དེ་དངོས་གནས་ང་ཚོས་གཟབ་གཟབ་གནང་དགོས་འདུག་མང་ཚོགས་དེ་ཉམ་ཆུང་རེད། ང་ཚོའི་མི་རིགས་ཀྱི་མང་ཚོགས་དེ་ཉམ་ཆུང་ཞེ་པོ་རེད་ད། སློབ་སྦྱོང་གི་རྩལ་ནི་མེད་མཁན། རྣམ་དཔྱོད་ཀྱི་ནུས་པ་ནི་མེད་མཁན། དཔལ་འབྱོར་གྱི་ནུས་པ་ནི་མེད་མཁན། འཕྲུལ་ལས་ཀྱི་ནུས་པ་ནི་མེད་མཁན། བཟོ་ལས་ཀྱི་ནུས་པ་ནི་མེད་མཁན། ད་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་བཏང་ན། དེང་སང་ཆེ་སྐད་ཆ་འགའ་ཤས་བཤད་ཡོང་དུས་གོང་ལ་ཡ། ང་དཔེ་དུད་འགྲོའི་རང་དབང་ཡིན་རྩོད་གི་ཡིན་ད་ཟེར་མཁན་མང་པོ་རེད་མ་གཏོགས་རྩོད་ན་བོད་མི་རིགས་ཀྱི་རང་དབང་རྩོད་དགོས་ཀྱི་རེད། དུད་འགྲོ་དང་མི་གཉིས་དང་པོ་མི་དེ་ཏོག་ཙམ་གལ་ཆེ་བ་བརྩིས་ན་འགྲིག་གི་རེད། དེ་འདྲའི་ལབ་ན་ཨོ་ཚེ་སྲོག་འདྲ་མཉམ་མ་རེད་དང་དེ་འདྲ་ཟེར་དགོས་རེད། ཚེ་སྲོག་གི་འདྲ་མཉམ་རེད་མ་རེད་སངས་རྒྱས་བཅོམ་ལྡན་འདས་ལ་དྲིས་ན་སྐད་ཆ་གཅིག་བཤད་ཡོང་གི་རེད། མི་བསད་ན་ཕམ་པ་རེད་ད། དུད་འགྲོ་བསད་པ་ལྟུང་བྱེད་རེད་ད། ཨོ་བཅོམ་ལྡན་འདས་ཀྱིས་ཡང་འདྲ་མཉམ་བྱས་མི་འདུག་བ་ཟེར་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། དངོས་གནས་དྲང་གནས་འདྲ་མཉམ་བརྩིས་ནས་འགྲོ་མཁན་བྱས་ན་ད་འདྲ་མཉམ་རྩོད་རྒྱལ་ཁབ་ཀྱི་ཁྲིམས་ཐོག་ལ་རྩོད་དགོས་རེད་ཡ། མི་བསད་ནས་བཙོན་ཁང་ནང་བཙུགས་དགོས་པ་ནང་བཞིན་དུད་འགྲོ་བསད་ནས་བཙོན་ཁང་ནང་བཙུགས་དགོས་པ་བཟོ་ཐུབ་ན་དེ་ནི་འདྲ་མཉམ་རྩོད་ཐུབ་པ་རེད། མ་གཏོགས་ང་ཚོའི་ནང་ལོགས་ལ་ཡ་གཅིག་གིས་གཅིག་ལ་ནག་པོ་བཟོ་རེས་བྱས་དེ་ནི་ཞེ་པོ་ཅིག་ཚབས་ཆེན་པོ་ཡིན་མདོག་བྱས་ཨ་ནི་གང་ག་ཞིག་ལ་དཔེ་ངུ་ཁ་བྱས་དེ་ག་ས་འདུག་བ། ཉེ་ཆར་ང་ཚོའི་གནས་ཚུལ་གྱི་ནང་ལོགས་ལ་ཡ་ངུ་ཁ་བྱས་ནས་པེ་ཤག་མདུན་ལ་སྤུངས་དེ་ངས་གང་ག་རྒྱ་གར་གྱི་བརྟག་དཔྱད་བྱས་བྱས་ཡི་གེ་ལ་བཟུང་ཡོང་དུས་གོང་ལ་དེ་དུས། དྲང་མོ་བཤད་ན་ངུ་དགོས་ང་ཚོ་རེད་འདུག་མ་གཏོགས་ཁོང་ཚོ་ངུ་མཁན་དེ་རེད་མི་འདུག་བ། ཟ་མཁན་དེ་རེད་འདུག་བ། ཁྲི་གསུམ་གྱི་འགྲོ་སོང་བཏང་ཅིང་ཁྲི་བརྒྱ་ཕྲག་ཟ་བསྡད་མཁན་དེ་རེད་འདུག་བ། དེ་འདྲ་བྱས་ཙང་ང་རང་ཚོ་མང་ཚོགས་ཀྱི་ནང་ལོགས་ལ་དངོས་གནས། 抖音。